ཀྱང་དངོས་གནས་ཁ་དན་ཚིག་ལ་གནས་མཁན་ཞིག་རེད་ཤག་དེ་འདྲས་བྱས་ན་རྗེས་མ་ཡང་བསྡད་ཡོད་ད། ནོར་བུ་ང་རང་ཤི་ཡོད་དྲན་བྱུང་ང་། ངས་སྐུ་ངོ་པ་ཡི་མི་བཟང་པོ་ཅིག་ཡོད་རེད་ཟེར་ལབ་བྱུང་ང་། ཡ། ངས་རང་ཡག་པའི་ཚེ་ལ་འདི་རེད་མི་འདུག་རེད་མི་འདུག་ཅེ། ཁྱེད་ཚོ་རྙོག་དྲ་བཟོས་སོང་ང་། ཨ་ཁུ་ལགས། མ་འགྲོ་གནང་མ་རེད། པ་ཡི་ལ་གོམས་གཤིས་ངན་པོ་དེ་ཡོད་རེད། ངས་ཁ་གཏད་བཅག་རོགས་ཞུ། ཨོ། བྱས་ན་ཡག་སུ་ཟེར་རྒྱུ་ཡིན་ད། ཅང་ནི་ཟ་རྒྱུ་མ་གཏོགས་ཤེས་མི་འདུག་ཚལ་ལ་གོ་བདེ་ནོར་བུ་ཟེར། ཚལ་ལ་ཟེར། ཚལ་ལ་འདི་ངོ་མཚར་ཅན་ཚལ་ལ་འདུག་ཚལ་ལ་ཟེར་ག་ཕེབས། ལྷན་རྒྱས་ལ་ཕྱག་རོགས་ཤིག་གནང་དང་ཞུ་ཡ་ཡོད། ཁྱེད་རང་ངའི་པ་ཡི་ཚོང་ཁང་ནང་ནས་གོང་གང་ཅིག་ཟེར་ག་ཐད་དང་། གང་ཅི་རང་གིས་བྱེད་པ། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ། མི་རྒན་པའི་ཁ་ལ་ཉོན། བྱ་གཞོན་པའི་བྲོ་ལ་ལྟོས་ཟེར་ཡག་གི་གཏམ་དཔེའི་ནང་དོན་དེ། དེ་རིང་གུ་རིན་ནས་ཨ་ཁུ་གུ་ལི་ཐེ་ལ་ཡོང་གི་འདུག་ཨ། ཅི་ཅང་ག་རེ་གསུངས་པ། གུ་རིན་ནས་ཨ་ཁུ་ལགས། རེད་རེད། གུ་རིན་ནས་ཨ་ཁུ་དེ་རིང་པ་ཏྲ་གྲོང་ཁྱེར་ནང་སླེབས་ཤག་ཨ་ལས། དེ་འདྲ་ཡིན་པ་རེད། ཨ་ཁུ་གུ་ལི་ཐེ་ལ་ཏན་ཏན་སྐུ་ངོ་པ་ཡི་ལ་ཐུག་པ་ཡིན་གྱི་རེད། ཤི་མ་གཏོགས་གོང་གི་གཏམ་དཔེ་འདི་བཏང་དགོས་ཆེ་ཨ་ཡོང་། གཅུང་མོ་རང་ཡིན་ན་འདི་འདྲའི་སྤྱང་ལ། གནས་ཚུལ་ལབ་པའི་སྐད་ཆའི་གདངས་ཐོས་མ་ཐོས་ནས་སྐུ་ངོ་པ་ཡི་དང་འབྲེལ་བ་ཡོད་པ་ལམ་སང་ཧ་གོ་གི་འདུག་ཨ། དེ་ལྟར་ཡིན་དགོས་བྱུང་། དྲང་པོ་བཤད་པ་ཡིན་ན་སྐུ་ངོ་པ་ཡི་ལགས་ཀྱི་གནང་སྟངས་འདི་མི་སུ་གཅིག་གིས་མ་ཤེས་པ་ཡོད་མ་རེད། རེད་རེད། གཅུང་མོ་རང་གིས་བཤད་པ་ད་ག་རང་རེད། ང་ཚོས་སྐུ་ངོ་པ་ཡི་ལགས་ཀྱི་འདོད་རྔམ་ཆེ་བའི་བྱ་སྤྱོད་དེ་རིགས་ལ་ཞེན་པ་ལོག་དགོས་ངེས་ཤིག་རེད། འོ་རེད། ཅི་ཅང་འོ་ན་དེ་རིང་གུ་རིན་ནས་ཨ་ཁུ་གུ་ལི་ཐེ་ལ་སྐུ་ངོ་པ་ཡི་ལགས་ཀྱིས་ག་རེ་གནང་གི་འདུག་ཨ་ཁུ་གུ་ལི་ཐེ་དེ་རིང་ཁྲོམ་ལ་ཚལ་ལ་ཉོ་གར་འགྲོ་དུས་སྐུ་ངོ་པ་ཡི་ལགས་ཀྱིས་ཉོ་གི་མ་རེད། ངས་གཡར་དགོས་གསུངས་རྗེས་ཨུ་ཚུགས་ཀྱིས་ཚལ་ལ་ཅིག་གཡར་སོང་། ཨ་ནི་ད་བྱས་ན་དེ་རིང་གི་ལྟད་མོའི་རྙོག་དྲ་འདི་འགོ་ཚུགས་ཡོད་ཀྱི་རེད། བག་ལེབ་ཉོས་པ་གསེར་ཀྲམ་གཅིག་དགོས་རེད། ཤ་ཉོས་པ་གསེར་ཀྲམ་གཉིས་དགོས་རེད། པ་ཡི་གིས་རྩིས་རྒྱག་ག་རེ་རྒྱག་གི་ཡོད། ཧ་གོ་མ་བྱུང་། མགྱོགས་སུ་འགྲོ། དེ་ཤ་འགྲོ་སོང་ཞེ་དྲུག་གི་དངུལ་མང་ཙམ་བསགས་ན་མ་གཏོགས། དངུལ་ཡང་རྙེད་པས། དེ་ཤ་ཚོར་བ་ག་འདྲས་འདུག་དཀའ་ངལ་འདུག་གས། ཐུགས་རྗེ་གནང་། སྐུ་ངོ་པ་ཡི། ངས་གྲི་བརྡར་བའི་སྐབས་ལ་ཁྱེད་རང་དྲན་གྱི་རེད་ད། ཨོ། ཧ་སི། ཨ་མེ་ན། རང་གི་ཚོང་ཁང་དེ་ཁོག་ཏུ་ཞིག་ཆགས་ཤག་བཟོ་བཅོས་རྒྱག་དགོས་ཤེས་ཀྱི་དངུལ་དགོས་པས། དགོས་ཡ་མི་འདུག་དགོས་ཡ་མི་འདུག་གསེར་ཀྲམ་གཅིག་ཡང་ན་སྐྱེད་ཀ་ལྡབ་གཉིས་སྤྲད་འགྲིག་པ། སྐུ་ངོ་པ་ཡི། ཡ། ཡང་དངུལ་བསག་ཡག་གི་ཐབས་ཤེས་ག་རེ་བསམ་བཏང་གནང་པ། ཐབས་ཤེས་མི་འདུག་ད་རེས་སྐྱེས་ས་དངུལ་བསག་པ་དཀའ་ལས་ཞེ་དྲག་འདུག་སྐུ་ངོ་པ་ཡི། ང་དངུལ་བསག་ཐུབ་ཡག་གི་ཐབས་ཤེས་ཅིག་ཡོད། ཧ་ལས། ང་མགོ་སྐོར་མ་གཏོང་ལ། ཐབས་ཤེས་ག་རེ། དངུལ་ག་འདྲས་བསགས་པ་རེད། ཕར་ལོག་ཐེ་རྗེས་གཉིད་ལམ་བཏང་རྗེས་ཞུ། ཡེ་ཡེ། ག་ཆེན་མོ་ཅིག་གཉིད་ལམ་ནང་ལ་གསེར་ཀྲམ་མང་པོ་རག་དང་། ན་ས་འདི་ཁྱེར་དགོས་ཤི། རང་སེམས་པ་ང་པ་ པ་ཡི་ལ་གཏོང་ག་བྱེད། དགོངས་པ་ཁྱོན་ནས་མ་ཚོམ། ང་གུ་ལི་ཐེ་ཟེར་གྱི་ཡོད། གུ་ལི་ནང་གི་ཨ་ཁུ་ཡིན། ད་ལྟ་གྲོང་རྡལ་ལེན་འགྲོ་ཡིན། ལེ་ལེན་འགྲོ་ཡིན་པ་རེད། ང་པ་ཡི་གིས་པ་ཏྲ་གྲོང་རྡལ་གྱི་ཚབ་བྱས་རང་ལ་དགའ་བསུ་ཞུ་གི་ཡིན་ད། ཐུགས་རྗེ་གནང་། བཀའ་དྲིན་ཞུ་རྒྱུ། ཚལ་སླང་ག་ནས་བརྡུངས་ན་དགའ་ཡོད་ན། བརྡུང་ག་འགྲོ་མ་རེད། ངས་རང་ཅིག་རྒྱག་ཆོག་ཨ་ཙི། དེ་འདྲའི་ག་པར་ཡོང་གི་རེད། ང་པ་ཡི་སེམས་པ་བཟང་ཤོས་ཡིན། དཀའ་ངལ་ཡིན་ན་ང་སེལ་ག་ཤོག་ཉ། དེ་ཁྱེར་རྒྱུ། ཐུགས་རྗེ་གནང་། ཡིན་ནའི་གཞོན་པ་སེམས་ལ་ཞོག་ལ། ང་པ་ཡི་རྩ་ནས་ཅ་ལག་ཡག་པའི་ཞུ་གོ། དེ་དུ་སྤྲད་འོར་ད། ཨ་ཁུ་ལགས། ཚལ་སླང་མགྱོགས་པོ་དེ་འདྲའི་སེལ་ཐུབ་ཅི་ངས། སྐུ་ངོ་པ་ཡི་ཐུགས་རྗེ། ཁོང་གིས་ང་ཚལ་སླང་ཅིག་གཡར་བྱུང་བ། ག་རེ། པ་ཡི་རྩ་ནས་ཅ་ལག་གཡར་ན་སྐྱིན་པ་སྤྲད་བདེ་པོ་ཡོད་མ་རེད་ད། ང་ཁ་ལག་བཟོ་ག་འགྲོ་གི་ཡིན། ཨ་ཁུ་གུ་ལི་ཐེ་ང་ཚོའི་ནང་ལ་ཞལ་ལག་མཆོད་ག་ཐད་འདུག་རེད། ཨ་ཙི། དེ་འདྲའི་ག་པར་ཡོང་གི་རེད། ཨ་ཁུ་ལགས་ཐད་འདུག་ཡ་ཡ་ཡ། ད་རེས་ཡིན་ན་གྲོད་ཁོག་རྒྱགས་ཚད་ཆགས་སོང་། ཡ་ཅོ་ཨ་ན་ཚར་ཏེ། ཨ་ཁུ་གུ་ལི་ཐེ། དེ་ལས་ལམ་སང་པ་ཡི་ཚལ་སླང་དེ་ཕར་སྤྲད་བཞག་ན། བྲེལ་བ་གང་ཨ་ཡོད། སང་ཉིན་སྤྲད་ན་འགྲིག་རེད་པ། ཨ་ཁུ་གུ་ལི་ཐེ། པ་ཡི་གིས་ཚལ་སླང་གཡར་དུས་དངུལ་ཁྱེར་གསུང་གི་འདུག་གས། དེ་འདྲས་གང་ཟེར་གི་མི་འདུག་ད་བྱས་ན་རྙོག་དྲ་ཡོད་རེད། པ་ཡི་གིས་ཅ་ལག་གཡར་ཡ་དེ་དངུལ་གྱི་ཆེད་དུ་རེད། རྗེས་མ་ཇུས་ངན་ཤེས་པ་རེད་ད། ཨ་ཙི། དེ་འདྲས་རེད་པས། བྱས་ན་ང་ལམ་སང་སྤྲད་ག་འགྲོ་གི་ཡིན། བྱས་ན་ང་ཚོ་མཉམ་པོ་ཐད་འདུག་ཏིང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 ་། ཨ་ཙ། ན་ཧ་མ། དངུལ་ཟ་མ་ཐུབ་ནས་དགའ་མདོག་རེད་འདུག་དེ་རིང་ངས་ཚལ་སླང་ཞིག་གཡར་བ་ཡིན། སྐབས་དེ་དུས་གསེར་ཀྲམ་གཉིས་ལེན་དགོས་བསམ་བྱུང་། ཁ་བརྡ་དེ་ལས་ཡོད་མ་རེད་པས། ན་ཧ་མ། སྐབས་དེ་དུས་ད་དུང་དངུལ་གྱི་ཚལ་སླང་ཞིག་ལེན་རྩིས་ཡོད་ད། ཏིང་རིང་ཏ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 ིང་རིང་ཏིང་། སྐུ་ངོ་པ་ཡི། ཨ་ཙི། གཅུང་པོ་གུ་ལི་ཐེ་རེད་འདུག་སྐུ་ངོ་པ་ཡི་སྐུ་ཁམས་བཟང་། ང་ཚལ་སླང་སྐྱེལ་ག་ཡོང་བ་ཡིན། རང་དངོས་གནས་ཁ་དན་ཚིག་ལ་གནས་མཁན་ཞིག་རེད་ཤག་དེ་འདྲས་བྱས་ན་རྗེས་མ་ཡང་གཡར་བསྡད་ཡོད་ད། ནོར་བུ་ང་རང་ཞེ་པོ་དྲན་བྱུང་ང་། ངས་སྐུ་ངོ་པ་ཡི་མི་བཟང་པོ་ཅིག་ཡོད་རེད་ཟེར་ལབ་བྱུང་ང་། ཡ། ངས་རང་གཡར་བའི་ཚལ་སླང་འདི་རེད་མི་འདུག་རེད་མི་འདུག་ཅེ། ཨ་ཙི། ཡིན་གྱི་མ་རེད། ཁྱེད་རང་གིས་ང་གཡར་བ་ད་ག་རང་རེད། ངས་རང་གཡར་བ་འདི་དངུལ་གྱི་ཚལ་སླང་ཡིན། ཨ་ཙི། མགོ་སྐོར་ཞིག་ཡོད་ཅེ་མགོ་སྐོར་བཏང་དགོས་བསམ་བྱུང་། ཨ་ཙི། དེ་འདྲ་ཡིན་གྱི་མ་རེད། རང་བླ་མ་དཀོན་མཆོག་ཞིག་རེད་བསམ་བྱས་ངས་མེས་པོས་བཞག་པའི་དངུལ་གྱི་ཚལ་སླང་རང་གཡར་བ་ཡིན། རང་གིས་ཚལ་སླང་མགོ་སྐོར་ཅིག་དང་བརྗེ་པོ་བརྒྱབ་བྱས། ངའི་ནོར་བུ། ཨ་ཙི། ངའི་ནོར་བུ། ད་ག་འདྲ་བྱས་པ་རེད། ཡང་ག་རེ་བསམ་གྱི་ཡོད་ན། བྱ་བ་བཟང་བོ་གང་ཡོད་མ་རེད། ངས་སེམས་བཟང་བྱས་མི་དེས་དངུལ་གྱི་ཚལ་སླང་གཡར་བ་ཡིན། ཡིན་ནའི་མི་དེས་ང་ཚལ་སླང་མགོ་སྐོར་སྐྱིད་པོ་རེད་ཤག་ཨ་ཙི། མ་རེད། དེ་འདྲ་མ་རེད། ག་རེ་མ་རེད། དངུལ་གྱི་ཚལ་སླང་རིལ་བུ་ཁྱེར་ཤོག་ཧ་ཧ། ད་གཞི་ནས་དོན་དག་གཙོ་བོ་དེ་གསུངས་སོང་། སྐྱིན་ཚབ་ག་འདྲས་སྤྲད་དགོས་རེད། གསུངས་དང་། རང་ངོ་བལྟས་རྗེས་གསེར་ཀྲམ་5་སྤྲད་འགྲིག་པ། ལགས། གསེར་ཀྲམ་5་ལགས། ཨ་ཙི། དངོས་གནས་རེད་ཤག་མི་རྒན་པའི་ཁ་ལ་ཉན། བྱ་གཞོན་པའི་སྒྲོ་ལ་ལྟོས་ཟེར་ཡག་དེ་རང་རེད་ཤག་མ་གཞི་ཨ་ཁུ་གོ་ལི་ཐེ་དང་ན་ས་ཏིང་བྱས་པ་ཡིན་ན་ན་ས་ཏིང་ཆུང་ཡོད་རེད། ཡིན་ནའི་པ་ཏྲ་གྲོང་ཁྱེར་ནང་ལ་ན་ས་ཏིང་གི་ཉམས་མྱོང་མང་བསགས་ཙང་ཨ་ཁུས་ན་ས་ཏིང་གི་ཁ་ལ་ཉན་མ་སོང་། རེད། ན་ས་ཏིང་གིས་སྐུ་ངོའི་ཕྱག་ནས་ཅ་ལག་ཁྱེར་བ་ཡིན་ན་ཏན་ཏན་ཇུས་ངན་བཤམས་ཀྱི་ཡོད་རེད། མགྱོགས་པོ་ཕར་སྤྲད་ན་ཡག་པོ་ཡོད་རེད་ཟེར་དུས་ཨ་ཁུས་སྤྲད་མ་སོང་ང་། ཨ་ནི་མཐའ་མ་དེ་རྙོག་དྲ་འདི་གས་བྱུང་བ་རེད། བྱས་ཙང་བྱས། སྐུ་ངོ་གིས་གཏམ་སྙན་པོ་ཁ་གང་གིས་ཨ་ཁུ་ཞེ་དྲག་དྲན་པོ་ཐོབ་སོང་། ཡིན་ནའི་གཅུང་མོ་རང་ལྟོས་ཨ། ན་ས་ཏིང་གིས་ར་བུའི་འུར་རྡོ་ར་ཡི་མཇིང་པར་ཁོག་ཁོག་བཟོ་གི་རེད་ད། ཚེ་གྲངས་སྐྱིད་པོ་གྱིས། ངས་ཚེ་གྲངས་5་སྐྱིད་པོ་གྱིས་ཞུ་ཅེ། ཨོ་གུ་ལི་ད་ཁྱེད་རང་གཞི་ནས་དྲན་པ་གསོས་སོང་། ང་ཚོ་སེམས་ཁྲལ་ཞེ་པོ་ཞིག་ལངས། ཨ་ཙི། པ་ཡི་ཧམ་པ་ཚ་ལ། ད་ང་དེ་བསྡད་ཐུབ་ཡ་མི་འདུག་འགྲོ་གི་ཡིན། སྤུ་གུ་ཚོ། ངས་ཁྱེད་གཉིས་བརྗེད་མི་འདུག་ཨ་ཁུ་གུ་ལི་ད་ཁྱེད་རང་འཐེན་ན་ཡོང་མ་རེད། ཁྱེད་རང་འཐེན་ན་པ་ཡི་གིས་ཨ་ཅག་ཨ་མའི་ན་ཚ་ཅིག་རྙོག་དྲ་བཤད་ད། ཨ་ཙི། ཨ་ཁུ་ལགས་ཁྱེད་རང་མ་འཐེན་ད། གུ་ལི་ན་ང་རས་བྱུང་མ་སོང་། ཁྱེད་ཚོ་རྙོག་དྲ་བཟོས་སོང་ཨ། ཨ་ཁུ་ལགས་མ་འགྲོ་གནང་མ་རེད། པ་ཡི་ལ་གོམས་གཤིས་ངན་པོ་དེ་ཡོད་རེད། ངས་ཁ་གཏད་བཅག་རོགས་ཞུ། ཨོ། བྱས་ན་ཡག་སུ་ཟེར་རྒྱུ་ཡིན་ད། ཇ་ནི་ཟ་རྒྱུ་མ་གཏོགས་ཤེས་ཀྱི་མི་འདུག་མཚན་ལ་མགོ་བདེ་དེ་ནོར་བུ་ཟེར་གི། མཚན་ལ་མགོ་བདེ། ནོར་བུ། ཧ་ཧ། ཐབས་ཤེས་གཉིས། ཏུ་ཏུ། རང་མཚན་ལ་འདི་ཞིག་ཡ་ཨ། མགོ། ངས་ར་བུའི་འུར་རྡོ་རའི་མཇིང་པར་འཁོར་བཅུག་ཡིན། ཕ་ཡི་ལ་དངུལ་མཚན་ལ་ཞིག་དགོས་པ་རེད་པ། བྱས་ན་ངས་མཚན་ལ་ནོར་བུ་ཞིག་སྤྲད་ཆོག་ཁྱེད་ཚོས་ང་རམ་འདེགས་བྱེད་ལ། ཏུ་ཏུ། མཚན་ལ་ང་གཡོག་ད། ངས་རང་རི་སྐྱེས་ཤིང་འབྲས་སྔོན་མོ་དེ། ཧ་ཧ། སང་ཉིན་ལྟད་མོ་མཐོང་གི་རེད། གྲ་སྒྲིག་ཚར་སོང་ངས། བྱ་སྤྱོད་སྤེལ། མཚན་ལ་སི། ངོ་མཚར་ཅན་གྱི་མཚན་ལ་སི། མཚན་ལ་འདི་ན། ཨ་ཁུ་ལགས། ན་ས་དེའི་ནང་མཚན་ལ་ངོ་མཚར་ཅན་ཞིག་འདུག་མགྱོགས་གཟིགས་ག་ཕེབས་དང་། ན་ས་དེའི་ནང་མཚན་ལ་ངོ་མཚར་ཅན་ཞིག་འདུག་མཚན་ལ་གཟིགས་ག་ཕེབས། མཚན་ལ་སི། མཚན་ལ་འདི་ངོ་མཚར་ཅན་ཞིག་ཡོད་ལ། མཚན་ལ་གཟིགས་ག་ཕེབས། ལྷན་རྒྱས་ལ་ཕྱག་རོགས་ཤིག་གནང་དང་ཞུ་ཡ་ཡོད། ཁྱེད་རང་གི་པ་ཡི་ཚོང་ཁང་ནང་ནས་སྒོང་རྐང་གཅིག་གཟིགས་ག་ཐད་དང་། རྐང་གཅིག་རང་གིས་བྲིས་པ། མཚན་ལ་སི། ངོ་མཚར་ཅན་གྱི་མཚན་ལ་སི། མཚན་ལ་གཟིགས་ག་ཕེབས། མཚན་ལ་གཟིགས་ག་ཕེབས། ངོ་མཚར་ཅན་གྱི་མཚན་ལ་གཟིགས་ག་ཕེབས། དེ་གཟིགས་དང་། ག་ཚོད་ཅི་འདྲ་ཞིག་མི་དགོས། ངས་རང་། ཡ་ཕི་ད། ང་འདི་དགོས་ཡོད། སྒོ་ང་ཨེ། རེད། སྒོ་ང་དགོས་ཡོད། ག་ཚོད་དགོས། སྒོ་ང་གཅིག་གཅིག་ཁྱེད་རང་ཀྱག་ཀྱག་ཅིག་ཡོད། ཧ་ཟི་རང་གིས་ཤེས་ཀྱི་མི་འདུག་ག་ན་ས་འདི་ནང་ལ་ངོ་མཚར་ཆེ་བའི་མཚན་ལ་འདུག་དེས་ཅ་ལག་གཅིག་གཉིས་ལ་འགྱུར་ཐུབ་ཀྱི། གཅིག་གཉིས་འགྱུར་ཐུབ་ཀྱི། བྱ་བ་བཟང་པོ་དེ་འདྲ་ཨེ་ཡིན། ཚང་མ་གཟིགས་ག་ཕེབས་དང་། ན་ས་འདི་ནང་གི་ངོ་མཚར་ཆེ་བའི་མཚན་ལ་འདི་ཅ་ལག་གཅིག་གཉིས་ལ་འགྱུར་ཐུབ་ད། ན་ས་འདི་ང་སྒོ་ང་གཉིས་འགྱུར་ཐུབ་ཅི་ད། ནང་ད་མོ་གོ། ཨོ་ཤོ། ཨ་ཙི། ཧ། ན་ས་འདི་རང་ཡིན་ཁ་ཅིག་ཡིན། ཁྱེད་རང་གིས་གཟིགས་མ་བྱུང་ངས། བྱས་ན་བག་ལེབ་གཉིས་ལ་འགྱུར་ཅི་ད། ནང་ད་མོ་གོ་ཡག་པོ་བྱས་གཟིགས་ཨ། ཨོ་ཡ། ཧ། དེ། ཨོ་ཡ། ག་ཚོད་རེད། ཐུགས་ཁྲལ་མ་གནང་དང་། ངའི་མཚན་ལ་འདི་ལོ་8་ཙམ་ཏོག་ཙམ་སྒུག་གནང་དགོས་ཤེས་ད། ཧ་ཧ། ཨ་ཙི། བྱས་ན་གསེར་ཊམ་འགྱུར་ཐུབ་རེད་པས། འགྱུར་ཐུབ་དགོས་བྱུང་། བྱས་ན་ང་གསེར་ཊམ་འགྱུར་རོགས་ཅི་ད། ཡོང་མ་རེད། དེ་རིང་མཚན་ལ་དཀའ་ལས་ཁག་ཤག་ངལ་གསོ་རྒྱག་དགོས་རེད། སང་ཉིན་ཡིན་ད། ཨ་ཁུ་གོ་ལི་དེ་སྐུ་ངོ་པ་ཡི་ལགས་ཀྱིས་གླ་ཁྱེར་དགོས་བཟོས་སོང་། ཡིན་ནའི་ན་ས་ཏིང་གིས་མཚན་ལ་འདི་བེད་སྤྱོད་ཡག་པོ་ཞེ་དྲག་བཏང་སོང་། སྐུ་ངོ་པ་ཡི་ལགས་ཤ་ད་དབུ་དགོད་དགོས་བཟོས་སོང་། རེད་ཤག་ཁོ་ཚོས་ན་ས་ཏིང་གི་མཚན་ལ་འདི་ཡག་པའི་ཡག་ལུགས་ཞེ་དྲག་ལབ་ཙང་སྐུ་ངོས་ཁོ་ཚོའི་ཞགས་པའི་ནང་ལ་ཚུད་ཡོང་གི། རེད་ད། དེའི་མིང་ལ་ཡ་ར་བུའི་འུར་རྡོ་ར་ཡི་མཇིང་པར་འཁོར་ཟེར་ཡ་ད་ག་རེད། དེ་རིང་གྲོགས་པོ་ཆུང་ཆུང་ཚོས་སྣང་བ་བྱུང་ངས། ཅི་ཅང་ང་གཉིས་ཀྱི་གཏམ་དཔེ། ར་བུའི་འུར་རྡོ་ར་ཡི་མཇིང་པར་འཁོར་ཟེར་ཡ་དེ་ཐེངས་མ་ཁ་ཤས་ལབ་པ་ཡིན། དེ་ཡིན་གཅིག་སེམས་ལ་ངེས་ལ། རེད་རེད། གཏམ་དཔེའི་ནང་དོན་དེ་ང་ཚོས་ཡིན་གཅིག་ཧ་གོ་དགོས་རེད་ད། སང་ཉིན་སྐུ་ངོ་པ་ཡི་ལགས་ཀྱིས་སྐེ་ཁྱེར་ནས་ཞགས་པ་ཉོ་གི་རེད་ད། འོ་ཡ། དེ་རིང་ལེ་ཚན་ཚང་མ་ཚར་སོང་། ང་ཚོ་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།